ལགས་སོ། དེ་ནས་ད་རྒྱ་གར་ནང་ལ་དེ་ནས་ཁྲོས་མ་དགེ་ཕྲུག་ཐམས་ཅད་ལ་ཡ། ཨ་ནི་དེ་རིང་བོད་ཟླ་11་པ་གི་ཚེས་10་ཉིན་གུ་རུ་རིན་པོ་ཆེ་དུས་ཆེན་ཁྱད་པར་ཉིན་ལ་ཡ། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་དེ་དམིགས་སུ་ག་ད་དེ་བཅར་དགོས་ཡ་འདྲ་བོ་དེ་བརྙན་ཐུང་དེ་བཟོ་དགོས་ཡ་དེ། གསལ་བསྒྲགས་འདྲ་བོ་ཅིག་ཁ་ཤས་ཤིག་ཞུ་ཡ་ཡོད། ཁྱེད་རྣམ་པ་ལ། ཁྱེད་རྣམ་པ་ཡག་པོ་བྱས་ནས་གསན་རོགས་བྱེད་ཞུ་ཡ་ཡིན། ཨ་ནི་དང་པོ་དེ་ལ་དེ་ནས་ཁ་སང་དེ་སྔ་ཨུ་རུ་སུ་ལ་ཡ་ད་ཅིག་ཞག་གསུམ་མཚམས་བསྡད་ཡ་དང་ཨ་ནི་དགོང་ཚོགས་ཚོགས་ཡ་གསལ་བསྒྲགས་ཤིག་བཏང་བ་རེད། ཨ་ནི་གསལ་བསྒྲགས་བཏང་དུས་སྐབས་སུ་ལ་དེ་ནས་ཁ་ཤས་ཅིག་ད་ལྡེ་ར་ལྡུན་ནས་ཕེབས་མཁན་ཡིན། དེ་ནས་བེ་ལ་ཀོ་བེ་ནས་ཕེབས་མཁན་ཡིན། ཁ་ཤས་མཚོ་པདྨ་ནས་ཕེབས་མཁན་ཡིན་ལབ་མཁན་ཁ་ཤས་ད་ཊི་ཀེ་ཊི་དེ་འདྲ་བཏོན་ཚར་འདུག་དེ་ལ་ཡ་དང་པོ་ངས་དགོངས་དག་ཞུ་གི་ཡིན། ག་ཅི་ལབ་ན་ད་ད་ལན་ང་ཚོ་དེ་ན་ཚོགས་ཐུབ་མ་སོང་། ཨ་ནི་ད་ང་རང་ཚོ་ལོ་རྗེས་མ་ལ་ཡ་ཚོགས་ཡ་བྱེད་ཀྱི་ཡིན། ཁྱེད་རྣམ་པ་དགོངས་པ་རྩ་ནས་མ་ཚོམ་རོགས་བྱེད་ཞུ་ཡ་ཡིན། ད་འདི་ད་ཀེན་སེལ་ཆགས་པའི་གཙོ་བོ་དེ་ག་རེ་ཟེར་ན། དེ་སྔ་ཨ་ནི་ང་རང་ཚོ་ད་གཞིས་ཆགས་ནང་ལོགས་ལ་ད་ཁྲོས་མ་ལྔ་ལྷག་པ་འགྲོ་བསྡད་པ་རེད་བ། ད་དེ་ནས་ད་རཱཇ་པུར་རེད། པ་ལུ་ཝ་ལ་རེད། བེ་ལ་ཀོ་བེ་རེད། སྤོ་ལ་རེད། ད་ཁྲོས་མ་ལྷག་པ་མང་པོ་འགྲོ་བ་རེད། ངས་དགེ་ཕྲུག་ཚོ་ལ་ག་དུས་ཡིན་ན་ངས་ཞུ་གི་ཡོད་བ། ངས་ཀྱིས་ད་བསླབ་པ་དེ་ངས་བསླབ་ཐུབ་ཀྱི་རེད། ད་ལུང་དེ་ད་ངས་ཕུལ་ན་འགྲིག་པ་མི་འདུག་དབང་དེ་ངས་ཉི་མ་གཅིག་བླ་མ་ཡག་པོ་གཅིག་མཚན་ལྡན་བརྒྱུད་པ་ཡོད་པ་ཅིག་ངས་གདན་འདྲེན་ཞུ་དགོས་ལབ་ནས་ལོ་མང་པོ་གོང་ནས་ངས་ཁྱེད་རྣམ་པར་ཞུས་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ངས་བླ་མ་ད་ལྟ་ང་རང་ཚོའི་སྐྱབས་རྗེ་རིན་པོ་ཆེ་གི་གདུང་། ཨ་ནི་སྐྱབས་རྗེ་གདུང་སྲས་དགའ་རབ་རིན་པོ་ཆེ་ལ་གསོལ་བ་ལོ་མང་གོང་ནས་གསོལ་བ་བཏབ་པ་རེད། དེ་ཡིན་དུས་སྐྱབས་རྗེ་རིན་པོ་ཆེ་ཡིན་དང་ཡིན་ཡིན་དང་ཡིན་ད་ད་ལྟ་དེ་དུས་ཚོད་ད་དེ་འདྲ་བྱས་ནས་ཁྱོན་ཡོང་གི་མི་འདུག་ཟེར་ནས། ཨ་ནི་ཞལ་བཞེས་ཐོབ་ཡོད་མ་རེད། ཡིན་ན་ཡང་ངས་གསོལ་བ་བཏབ་བསྡད་ཡོད། ད་ཁྲོས་མ་དེ་ཚོ་དཔེ་ཡག་པོ་ཆགས་བསྡད་ཡོད། ཁོང་ཚོས་ཉམས་ལེན་ཡག་པོ་བྱེད་ཀྱི་ཡོད། ཁོང་ཚོས་ཉེན་ཁ་རྩ་ནས་བྱེད་ཀྱི་མེད། ཨ་ནི་ག་ད་དགུན་ཁ་འདྲ་བོ་ཅིག་མ་གཏོགས་ངོ་མ་བྱས་ད་དེ་ཁ་ཤས་དང་སྔོན་འགྲོ་དེ་ཚོ་སྐད་དཔེ་ཡག་པོ་ཡོད། སྐྱབས་རྗེ་རིན་པོ་ཆེ་རིགས་ཀྱིས་ད་དབང་ལུང་ཅིག་གནང་རོགས་བྱེད་ཟེར་ན། དེ་ནས་ད་ལན་ང་རང་ཚོ་ད་སྐྱབས་རྗེ་རིན་པོ་ཆེ་གི་ཞལ་བཞེས་ཐོབ་ནས། ད་ལན་ང་ཚོ་སྐབས་སུ་བབ་པ་ད་ཁ་སང་ང་ཚོ་སྤོ་ཏྲ་ལ་ཡ་འབུམ་ཚོགས་ཚོགས་ཡ་བྱས་ཡོད་རེད་བ། ཨ་ནི་དེ་ལྷོ་ཕྱོགས་འདྲ་བོ་བསམ་བློ་བཏང་ན་བེ་ལ་ཀོ་བེ་ལ་ཚོགས་ཡ་བྱས་ཡོད་རེད་བ། འདི་འདྲ་ཡིན་དུས་ད་ད་ལན་ང་ཚོ་སྤོ་ཏྲ་ལ་ཡ་འབུམ་ཚོགས་ཚོགས་ཡ་བྱེད་དུས་སྐབས་སུ་ལ་འདི་དང་སྟབས་བསྟུན་ནས་བྱས་ན་འདི་སྟབས་བདེ་པོ་འདྲ་བོ་ཞིག་འདུག་དེ་ནས་དེ་ཡིན་དུས་ཨ་ནི་ངེད་ཀྱིས་བོད་ཟླ་4་པ་ནང་ལ་སྐྱབས་རྗེ་རིན་པོ་ཆེ་ལ་ཡ་གསོལ་བ་བཏབ་པ་རེད། འབུམ་ཚོགས་ཚོགས་ཡ་དེ། སྐྱབས་རྗེ་རིན་པོ་ཆེ་ད་ཚ་བ་ཚ་བ་ན་རིན་པོ་ཆེ་དེ་འོ་བརྒྱལ་འདུག་རིན་པོ་ཆེ་སྐུ་གཟུགས་ཞེ་དྲག་ཡག་པོ་མེད་དུས་དེ། ཨ་ནི་རིན་པོ་ཆེ་གིས་དེ་ནས་སྤྱི་ཟླ་3་པ་ནང་ལོགས་ལ་ཡ་ཏ་རིག་13་ཉིན་མོ་ནས་ཨ་ནི་ཏ་རིག་16་བར་དུ་ལ། སྤྱི་ཟླ་3་པ་ཏ་རིག་13་ནས་སྤྱི་ཟླ་3་པ་ཏ་རིག་16་བར་དུ་ལ་རིན་པོ་ཆེ་གིས་དུས་ཚོད་དེ་གནང་སོང་། འདི་འདྲ་སོང་ཙང་ད་ནི་ད་སྤོ་ཏྲ་ལ་ཡ་འབུམ་ཚོགས་ཚོགས་ཀྱི་ཡོད་དུས། ཨ་ནི་ད་སྤོ་ཏྲ་ལ་ཡ་ད་སྐྱབས་རྗེ་རིན་པོ་ཆེ་ཨ་ནི་ཕེབས་རོགས་གྱིས་ཟེར་ནས་གསོལ་བ་དེ་འདྲ་བཏབ་ཡིན། སྐྱབས་རྗེ་རིན་པོ་ཆེ་གིས་དེ་འགྲིག་གི་རེད་ཟེར་ནས་ཞལ་བཞེས་ཐོབ་སོང་། དེ་འདྲ་ཡིན་དུས་ད་ང་རང་ཚོ་ད་མཆེད་གྲོགས་ཐམས་ཅད་ཀྱིས་ཁ་སང་ད་དབང་ཞུ་མཁན་གྱི་ཐོ་གཞུང་ཞིག་དེ་འབྱོར་བ་རེད། ཨ་ནི་ད་ཕར་ཕེབས་དགོས་དུས་ཚོད་དེ་སྤྱི་ཟླ་3་པ་གི་ཏ་རིག་13་གི་སྔོན་ལ་ད་ཕེབས་ཚར་བ་བྱེད་དགོས་པ་རེད། རེད་བ། ཨ་ནི་སྐྱབས་རྗེ་རིན་པོ་ཆེ་མ་ཕེབས་གོང་ནས་ད་ང་ཚོ་སྤོ་ཏྲ་ཆོས་གྲོགས་ལ་ཡ་རོགས་པ་ག་རེ་བྱེད་དགོས་ཀྱི་འདུག་ད་སྦྱིན་བདག་ཐོན་དགོས་ཀྱི་འདུག་པས། ཨ་ནི་ལས་ཀ་ལས་དགོས་ཀྱི་འདུག་པས། གྲ་སྒྲིག་ག་འདྲ་ཅིག་བྱེད་དགོས་ཀྱི་འདུག་ང་ཚོས་ཧ་རུ་བ་རུ་བྱས་ནས་ང་ཚོ་ཚང་མ་བླ་མ་གཅིག་གི་སློབ་མ་ཆོས་གྲོགས་རྡོ་རྗེ་སྤུན་གྲོགས་ཤ་སྟག་རེད། ང་ཚོ་ཚང་མ་ཡི་ལས་འགན་ཆགས་བསྡད་ཀྱི་ཡོད་རེད་བ། འདི་ཞུ་ཡ་ཡིན། ད་ཡང་ཁ་ཤས་མི་གསར་བ་མང་པོ་ཅིག་སླེབས་བསྡད་ས་རེད། དེ་གསར་བ་དེ་ཚོ་ཆེད་དུ་དང་ནི་རྙིང་པ་ཚོ་དེ་ལ་ངས་ཡང་བསྐྱར་དུ་ཞུ་གི་ཡིན། ད་ལན་ད་སྐྱབས་རྗེ་དགའ་རབ་རིན་པོ་ཆེ་གི་དབང་མར་གནང་ཡ་དེ་དཔེ་མི་སྲིད་ང་ཚོ་སྐལ་པ་བཟང་པོ་ཞེ་དྲག་རེད། ང་རང་ཚོ་སྐྱབས་རྗེ་རིན་པོ་ཆེ་དུང་འཁྲུལ་ན་མི་ལྟ། ལྷག་པར་དུ་འཕྲོད་མ་སྒང་ལ་ད་ཆོས་བདག་ཟེར་ན་འདུག་འཕྲོད་མ་སྒང་ལ་ད་འཛིན་སྐྱོང་སྤེལ་གསུམ་ད་ལོ་མང་པོ་གོང་ནས་གནང་བ་རེད། ད་ལྟ་བར་དུ་མི་སྟོང་ཕྲག་མང་པོ་རྒྱལ་ཁབ་མང་པོ་ལ་ཡ་དེ་ལྟར་གནང་ནས་ཨ་ནི་མི་མང་པོ་ལ་ཡ་ཕན་ཐོགས་ཆེན་པོ་བྱུང་རེད། ད་ལན་ང་ཚོ་ད་རིན་པོ་ཆེ་ང་ཚོ་ལ་ཡ་དབང་ལུང་གསོལ་བའི་རྐང་བཙུགས་ནས་མར་ད་མར་ཧི་མ་ཅལ་ཕེབས་ཀྱི་ཡིན་གསུངས་དུས། དེ་ང་ཚོ་གསོལ་བ་བཏབ་པ་ནང་བཞིན་རིན་པོ་ཆེ་ཕེབས་ཀྱི་ཡིན་གསུངས་དུས་ང་ཚོ་དཔེ་མི་སྲིད་བསོད་ནམས་དང་དགའ་བ་སྐྱེ་དགོས་ཅིག་རེད་བ། འདི་འདྲ་ཡིན་དུས་ད་འདི་ལ་ཡ་དབང་གནང་པའི་སྐབས་སུ་ལ་དཀྱིལ་འཁོར་འདི་ལ་བྱིན་རླབས་མ་ཉམས་པ་དང་། བྱིན་རླབས་འདི་ཨ་ནི་ང་ཚོ་མཆེད་གྲོགས་ཐམས་ཅད་ཨ་ནི་མཐར་ཐུག་ནི་ག་རེ་ཟེར་བ་རེད། མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་དུ་ལ་བྱིན་རླབས་དེ་གནས་པར་བྱེད་པ་ལ་ང་ཚོ་བླ་མ་གི་བཀའ་དེ་གསུང་དགོས་ཀྱི་ཡོད་རེད། ཨ་ནི་དབང་རེ་རེ་གནང་དུས་བླ་མ་མི་འདྲ་མི་འདྲ་གི་བཀའ་མི་འདྲ་མི་འདྲ་དེ་འདྲ་གནང་སྲོལ་ཡོད་རེད། སྐབས་སུ་བབ་པ་ད་ལྟ་ང་ཚོ་སྐྱབས་རྗེ་དགའ་རབ་རིན་པོ་ཆེས་བཀའ་ག་རེ་གནང་གི་འདུག་གསུངས་ན། གསུམ་དེ་དཔེ་གལ་ཆེན་པོ་ཡིན་གསུངས་འདུག་དང་པོ་དེ་ག་རེ་ཡིན་གསུངས་འདུག་ལབ་ན། དབང་ཞུ་མཁན་ཚོ། 25་25་མཁའ་འགྲོ་དུས་ཆེན་དེ་རྩ་ནས་ཆད་ཆོག་གི་མེད་གསུངས་འདུག་གཅིག་གཉིས་པ་དེ་ལ་དེ་ནི་ལོ་རེ་ལ་ཞག་གསུམ་ཟེར་ཏེ་ད་ཁྲོས་མ་སྤྱི་དང་ཁྲོས་མ་མཚམས་མང་པོ་ཡོད་རེད། དེ་ནི་ཞག་གསུམ་ཟེར་ཏེ་ད་ཉི་མ་གསུམ་དེ་འདྲ་མཚམས་བསྡད་དེ་འདྲ་བྱོས་རེད། དེ་ཡང་ངེས་པར་དུ་བསྡད་དགོས་ཡོད་གསུངས་གི་འདུག་ཨ་ནི་གསུམ་པ་དེ་ཉི་མ་རེ་རེ་ལ་ཁ་འདོན་འདྲ་བོ་བྱས་ནས། ང་ཚོ་ཁྲོས་མ་སྔོན་འགྲོ་བྱས་པ་ཁ་སང་ཉིན་མོ་ང་ཚོ་འགྲོ་ཡོད་པ་སྔོན་འགྲོ། དེ་སྔོན་འགྲོ་མེད་ན་དེ་ནས་ད་ལྟ་ཁྲོས་མ་ནང་ལོགས་གསོལ་འདེབས་དངོས་གྲུབ་ཆར་འབེབས་ཟེར་བྱས་པ་ཤོག་གུ་ལྡེབ་མ་གསུམ་ཞིག་བྱས་པ་འོ་དེ་གང་རུང་ཅིག་ད་དེ་ནང་ལོགས་དེ་ནས་ཞོགས་ཀས་རྟག་པར་བྱས་ཉི་མ་རེ་རེ་ལ་ཡ་ཨ་ནི་སྐུ་གསུམ་མཁའ་འགྲོ་བསྒོམས་ནས། ཉམས་ལེན་བྱེད་དགོས་ཀྱི་ཡོད་གསུང་གི་འདུག་ད་དེ་གསུམ་དེ་དཔེ་གལ་ཆེན་པོ། ད་དབང་དུ་ཞུ་ཚར་བའི་རྗེས་ལ་དེ་གསུམ་དེ་ཐམས་ཅད་བྱེད་ཐུབ་ན་ད་དཔེ་ཡག་པོ་ཡིན། ཐུགས་རྗེ་ཆེ་གསུང་གི་འདུག་རིན་པོ་ཆེ། ད་ཡིན་ན་ཡང་ང་ཚོ་མི་སྐྱ་ཡིན་དུས་སྐབས་སུ་25་ཟེར་ཡང་མཚམས་མཚམས་ཚོང་ལ་འགྲོ་དགོས་ཀྱི་རེད་བ། ཚོང་ལ་འགྲོ་དུས་ནི་ཡང་ང་ཚོ་ལྕོགས་ཀྱི་མ་རེད། ད་དེ་འདྲ་ཡིན་ན་གནས་ཚུལ་ཁ་ཁ་རེད་བ། དེ་མ་གཏོགས་སོ་སོ་ནང་ལ་བསྡད་པའི་སྐབས་སུ་ལ་ངེས་པར་དུ་25་ཡ་ཚོགས་ཐབས་བྱེད་ཡ་བྱས། ཨ་ནི་ཞག་གསུམ་ཟེར་དེ་ད་ང་ཚོ་གཞིས་ཆགས་ནང་ལ་ཚོགས་ཁག་པོ་རེད། ཨ་ནི་ད་སྐྱབས་རྗེ་རིན་པོ་ཆེ་བསམ་བློ་བཏང་ན་འབྲུག་དང་བལ་ཡུལ་ཁག་ལ་ཚོགས་གནང་གི་ཡོད་རེད། ཕྱི་རྒྱལ་ཁག་ལ་ད་ཨ་རི་དང་དེ་ནས་མང་ལ་ཡང་ཚོགས་གནང་གི་ཡོད་རེད། ད་བལ་ཡུལ་ལ་ཕེབས་ན་འགྲིག་གི་རེད། འབྲུག་ལ་ཕེབས་ན་ཕྱི་རྒྱལ་དེ་མ་ཕེབས་ན་འགྲིག་གི་རེད། ད་ཡིན་ནའི་ལོ་ཆུང་བ་དེ་ཚོ་ཕེབས་ཐུབ་ཀྱི་རེད་དེ། ཡིན་ནའི་ལོ་ཆེ་ཚོ་ཕེབས་ཐུབ་པ་མ་རེད། ད་ཕེབས་མ་ཐུབ་ན་བྱས་ཡོད་མ་རེད་པ། ཡིན་ནའི་ཕེབས་ཐུབ་ན་ད་དཔེ་ཡག་པོ་རེད། ཞག་གསུམ་ཡང་ལོ་གཅིག་ལ་དེ་འདྲ་རེ་བསྡད་ཐུབ་ན། ལོ་གཅིག་ལ་བསྡད་མ་ཐུབ་ན་ལོ་གཉིས་གསུམ་བར་ལ་རེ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 ་བསྡད་ཐུབ་ན། ད་ཞག་གསུམ་ག་བ་ལ་བསྡད་ཀྱི་འདུག་ད་ཁ་སང་སི་ཀིམ་ལ་བསྡད་པ་རེད། དེ་ཡིན་ཅིང་གི་ད་ག་ད་སི་ཀིམ་ཕྱོགས་ལ་བསྡད་ཀྱི་འདུག་ད་གང་ལྟར་དེ་ནས། ད་ད་ལོ་ང་ཚོ་ཨོ་རི་ས་ལ་བསྡད་བྱས་པ་ད་ད་ལོ་ད་བསྡད་ཐུབ་པ་མ་འོངས་པ་ལ་བསྡད་ཆོག་རེད་བ། དེ་འདྲ་རེད། དེ་ནས་འོ་ན་25་དེ་སོ་སོ་ངོས་ནས་ག་དུས་ཡིན་ན་མ་བྱས་པ་ཐབས་ཤེས་བྱེད་ཡ་བྱས་ནས་ཡང་ན་ཚ་འདྲ་བྱུང་དེ་ནས་ཡང་ཚོང་འགྲོ་བ་དེ་འདྲ་བྱུང་ན་ད་གནས་ཚུལ་ཁ་ཁ་རེད་མ་གཏོགས་ཡང་དེ་མ་གཏོགས་ཚུལ་ནས་བྱེད་མ་བྱ། ཨ་ནི་ཉི་མ་རེ་ལ་ཐུན་དེ་ད་ཚོང་ལ་ཡིན་ནའི་བྱེད་དགོས་རེད། ད་དེ་ལོ་ཁོ་རང་སོ་སོ་མ་ཤི་གི་བར་དུ་ལ་ཉི་མ་རེ་རེ་ལ་སྐར་མ་10་15་ཅིག་ཐུན་ཡིན་འདྲ་ཅིག་ཟེར་ནས་ཁ་ཅིག་ང་ཚོ་ཆོས་པ་རེད་བ། ལུས་ལ་ཁ་མ་འདྲ་གོན། ཨ་ནི་འོག་ལ་གྲང་ཆུ་འདྲ་གོན། ཨ་ནི་ང་ཚོ་ད་ཆོས་པ་ཡིན་པའི་ཁུལ་ཡོད་དུས་མི་སྐྱ་ལས་སྒང་ལ་ཡར་ཞིག་བསྡད་ཁ་བྱེད་དགོས་རེད་བ། ང་ཚོ་ད་མི་སྐྱ་ལས་སྒང་བསྡད་ཁ་བྱེད་དགོས་དེ་བསྡད་དགོས་རེད། དངོས་གནས་དྲང་གནས་མ་འདྲ་བ་རེད། དགེ་སློང་ཚོ་ལ་དབང་ལུང་ཐོབ་ཀྱི་ཡོད་རེད། དེ་ནི་དངོས་གནས་དྲང་གནས་རྫོགས་པ་ཆེན་པོའི་གསུང་འདོན་གྱི་ཡོད་རེད། བསྡད་དགོས་རེད། ཡིན་ནའི་བསྡད་པར་བྱེད་པ་ལ་དང་པོ་རང་ཆོས་པ་ཡིན་པ་ངོ་ཤེས་ན་ཨ་ནི་ཉམས་ལེན་ཉི་མ་རེ་ལ་དེ་ཞིག་བཏང་མ་ཐུབ་ན་ཨ་ནི་སོ་སོ་སོ་གད་མོ་ཤོར་ཡ་འདྲ་བོ་རེད། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་ད་འདི་གསུམ་དེ་དཔེ་གལ་ཆེན་པོ་རེད་ཤག་འདི་སྐྱབས་རྗེ་རིན་པོ་ཆེས་གསུང་གི་འདུག་འདི་ཁྱེད་རྣམ་པ་ད་འདི་གསུམ་གང་རུང་འདི་ད་ཉི་མ་རེ་ལ་ཐུན་ཡང་ཟིན་ཐུབ་ས་མ་རེད། 25་ཡང་ཚོགས་ཐུབ་ས་མ་རེད། ཞག་གསུམ་ཡང་བསྡད་ཐུབ་ས་མ་རེད་བསམ་ན་ནི་ད་དབང་མ་ཞུ་ན་ཡག་གི་རེད་ད། མ་ཞུ་ན་ཡག་གི་རེད། མ་ཕེབས་རོགས་བྱེད་གསུང་གི་འདུག་སྐྱབས་རྗེ་རིན་པོ་ཆེ་རེད་བ། ཁྱེད་རྣམ་པ་ཡིན་ན་མ་ཕེབས་ན་ཡག་གི་རེད་ཞུ་ཡ་ཡིན། ཨ་ནི། དེ་གྲང་ཆུ་ཕོངས་ཆུ་དེ་ཚོ་ཞེ་དྲག་མ་གོན་ན་ཡག་གི་རེད་ལ། དེ་ཡིན་དུས་ཁོ་ཚོ་ཆོས་དང་མཉམ་དུ་རྩེད་མོ་རྩེ་ཡ་ཡོད་མ་རེད། ཆོས་ཟེར་ཡ་དེ་དེ་ནི་ད་ང་རང་ཚོ་སངས་རྒྱས་པར་བྱེད་པ་ལ་ནི་དཀྱིལ་འཁོར་གཅིག་ལ་བརྟེན་དགོས་པ་རེད། དཀྱིལ་འཁོར་གཅིག་ལ་བརྟེན་པར་བྱེད་པ་ལ་དབང་ཞུ་དགོས་པ་རེད། དབང་ཞུ་བར་བྱེད་པ་ལ་འདི་ལ་ཡང་དམ་ཚིག་བསྲུང་བྱ་མང་པོ་ཡོད་དེ་རེད། ད་དམ་ཚིག་དཔེ་མང་པོ་ཡོད་རེད། ད་དེ་ན་ལས་སླ་ཤོས་གསུམ་གསུངས་རེད། ད་དེ་ཡང་སྒྲུབ་ཐུབ་ས་མ་རེད་བསམ་ཆོས་ག་འདྲ་ཞིག་སྒྲུབ་དགོས་རེད་བ། ཁྱེད་རྣམ་པ་བསམ་བློ་བཞག་ད་རེད་བ། ད་འདི་གསུམ་དེ་དཔེ་གལ་ཆེན་པོ་རེད་ད་ལོ། རེད་བ། ཨ་ནི་དུས་ཚོད་འདི་ཁྱེད་རྣམ་པ་མཁྱེན་སོང་། ཨ་ནི་དུས་ཚོད་ལ་ཡང་ཕེབས་ཐུབ་ན་ཕེབས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་ཆེ་ཤོས་དེ་ཌ་རུ། རྐང་གླིང་འཁྱེར་དགོས་ཀྱི་འདུག་ད་རྐང་གླིང་ནང་ལ་ད་བྱུང་ན་མི་གང་འདྲ་བ་ཅིག་དེ་མེད་ན་དེང་སང་རྐང་གླིང་མང་པོ་ཉོ་ཡ་འདུག་དེ་འདྲ་ཅིག་ཨ་ནི་ཁམ་པ། སེ་འདྲ་ཅིག་ཡོད་པ། སེ་འདྲ། ང་ཚོ་སྔགས་པ་གི་སེ་འདྲ་དེ་ཡིན་གཅིག་མིན་གཅིག་གྲང་ཆུ། སྔོ་ལེན། དེ་ངེས་པར་དུ་ཚང་དགོས་པ་ཅིག་དེ་ནི་དུང་། དེ་ནི་ཨེལ་བམ་ཟེར་ཅིག་ཡོད་རེད། ད་དེ་ཚོ་གང་རུང་བྱུང་ན་དུང་ད་ལྟ་དེང་སང་ཉོ་ཡས་དེ་འདྲ་འདུག་བ། རྡོ་རྗེ་གདན་བསྟན་པ་དེ་ལུགས་བསྟན་པ་ཉོ་ཡས་འདུག་དེ་འདྲས་ཉོ་རོགས་གྱིས། ད་དེ་ཚོ་གལ་ཆེན་པོ་ག་རེ་ཟེར་ན། དབང་ཞུ་བར་བྱེད་པ་ལ་ལུས་ལ་ཡང་རྟེན་འབྲེལ་འགྲིག་དགོས་ཀྱི་རེད། ལུས་ལ་ཡང་རྟེན་འབྲེལ་འགྲིག་ཙ་ན་ཨ་ནི་རྟེན་འབྲེལ་ཕྱི་ནས་འགྲིག་དགོས་རེད་གསུངས་པ་རེད། རྟེན་འབྲེལ་ཕྱི་ནས་འགྲིག་ཙ་ན་ནང་ལ་རྟོགས་པ་རྙེད་ཀྱི་རེད་ཟེར། རྟེན་འབྲེལ་ཕྱི་ནས་འགལ་བར་ཆགས་སོང་ན། ད་ལུས་ལ་རྟོགས་པ་རྙེད་ཐབས་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་སྐབས་སུ་ན་ང་ཚོ་ཕྱི་ལོགས་ནས་བོར་བ་ཁ་དམར་དང་གྲང་ཆུ་ད་དབང་ཆེན་ཞུ་འོང་དུས་དེ་ངེས་པར་དུ་ཨ་ནི་དཔེ་ཆ་མི་མཉམ་དུ་ཤེར་བྱེད་ཡ་འདྲ་བོ་དང་ཌ་རུ་མེ་སྒྱོགས་འདྲ་བོ་ལས་ཡ་དེ་འདྲ་རྩ་ནས་ཡོང་གི་མ་རེད། དབང་ཞུ་མཁན་ཡིན་ན་ཌ་རུ། རྐང་གླིང་། དྲིལ་བུ། གྲང་ཆུ། སེ་འདྲ། ཨ་ནི་སྔོ་ལེན། དེ་ནས་ག་རེ་ཟེར་བ་རེད། སྟོད་ཐུང་བྱས། དེ་ནས་དེ་ག་རེ་ཟེར་བ་རེད། དེ་ནས་སྒོམ་ཐག་ཟེར་དེ་འདྲ་ཡོད། ད་སྒོམ་ཐག་སོགས་དེ་ཞེ་དྲག་ཞེ་དྲག་མ་བྱུང་ན་མ་རག་གི་རག་གི་ད་ཕལ་ཆེར་དཀའ་ལས་ཁག་པོ་རེད། མ་རག་ན་སྐྱོན་གི་མ་རེད། གང་ལྟར་ད་དེ་ཚོ་གནད་འགག་ཆེན་པོ་རེད། དེ་ཡིན་གཅིག་མིན་གཅིག་ནང་ཕེབས་ཡོང་བ་ཅིག་ཞུ་ཡིན། དེ་ནས་ད་ད་ལན་དཔེ་མི་སྲིད་སྐལ་པ་བཟང་པོ་བྱུང་སོང་། ད་ད་ལན་ང་ཚོ་སྐྱབས་རྗེ་རིན་པོ་ཆེ་ཕེབས་ནས་དེ་དབང་ལུང་ལེན་དེ་མི་བརྗེད་མི་ཡོང་བ། ཁྱེད་རྣམ་པ་ཐམས་ཅད་སྨོན་ལམ་ཡག་པོ་རྒྱབ་ཤོག་ང་ཚོ་ཐམས་ཅད་ཤུགས་རྒྱབ་སྨོན་ལམ་རྒྱབ་ཀྱི་ཡིན། དེ་ནས་གཉིས་པ་དེ་ལ་ང་ག་རེ་དགའ་སོང་ལབ་ན། ད་ང་རང་དངོས་གནས་དྲང་གནས་ཁྱེད་རྣམ་པ་ལ་ཕན་ན་བསམ་ནས་ད་2019ལོ་ནས་ཕྱིན་ནས་ད་བོད་འདྲ་ད་རཱཇ་པུར་དང་བེ་ལ་ཀུ་པི་ད་ཁ་ས་ལོ་རེ་ལ་ཏིས་ཏིས་འགྲོ་བསྡད་པ་ཡིན། ཨ་ནི་ང་རང་ཁ་ནང་ན་འདྲ་བོ་ཅིག་ཅིག་ལབ་ནས་འགྲོ་བསྡད་པ་རེད། ད་དེ་འདྲ་ཡིན་དུས་ད་ངས་ག་དུས་ཡིན་ན་ཁྱེད་རང་ཚོ་ཞུ་གི་ཡོད། ང་ཚོ་ཐམས་ཅད་དགེ་ཕྲུག་གཅིག་པ་རེད། ང་ཚོ་ཐམས་ཅད་ཕ་མ་གཅིག་གི་བུ་ཕྲུག་ནང་བཞིན་རེད། ང་ཚོ་ཐམས་ཅད་དཀྱིལ་འཁོར་གཅིག་གི་སློབ་མ་འདྲ་བོ་ཅིག་རེད། ང་རང་ཚོ་ཐམས་ཅད་གཅིག་གཅིག་ལ་ངོ་ཤེས་ཡ་གལ་ཆེན་པོ་རེད་ལབ་པ་ནང་བཞིན། ད་ལན་ང་ཚོ་ད་འཛོམས་ཡ་གི་དུས་ཚོད་ཅིག་བྱུང་སོང་། དེ་གའི་སྤོ་འདྲ་ལ་ང་ཚོ་ཐམས་ཅད་རུག་རུག་ཅིག་འཛོམས་ནས་ཨ་ནི་དབང་ཞུས། ཨ་ནི་ང་ཚོ་ཚོགས་པ་ཚོགས། ཆོས་ཀྱི་སྐད་ཆ་བཤད། ཨ་ནི་ཐུགས་སྤྲོ་བཏང་། དགའ་དགའ་སྤྲོ་སྤྲོ་ངང་ནས་དེ་ནས་ང་ཚོ་འཛོམས་ཡ་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། མི་ཚེ་ཟེར་དེ་རྟག་པ་བརྟན་པ་གང་ཡང་ཡོད་མ་རེད། ག་དུས་ཁ་བྲལ་འགྲོ་ཐུབ་དགོས་མ་རེད། དེ་འདྲ་ཡིན་དུས་ང་ཚོའི་སྤྱོད་པ་ཡིན་དུས་ཉི་མ་རེ་རེ་ནས་མི་རྟག་པ་སྒོམ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ནི་གོ་སྐབས་བཟང་པོ་དེ་མ་ལུས་པ་བྱས་ནས། ཨ་ནི་ཟིན་ནས་དེ་ནས་ཕེབས་གནང་ཤོག་ཨ་ནི་ང་རང་ཡང་ད་ལན་ང་ཚོ་འཛོམས་ཡས་ཀྱི་དཔེ་མི་སྲིད་དགའ་ཚོར་ཆེན་པོ་འདུག་མྱུར་དུ་མཇལ་འོང་ཚང་མ། བཀྲ་ཤིས་བདེ་ལེགས། པདྨའི་རིང་ལུགས་སྔ་འགྱུར་རྫོགས་པ་ཆེ། ངེས་དོན་སྙིང་པོ་ཤིང་རྟ་བདུན་འཇོམས་ནས། གང་གི་ཟབ་གཏེར་བསྟན་པ་སྲིད་མཐའི་བར། མི་ནུབ་བཤད་དང་སྒྲུབ་པར་མཛད་གྱུར་ཅིག་བཀྲ་ཤིས་བདེ་ལེགས།